དཔལ་ལྡན་བླ་མ་དམ་པའི་ཞབས་ལ་ཕྱག་འཚལ་ལོ། ད་དེ་རིང་ཡང་མུ་མཐུད་ནས་ཕྱག་ཆེན་གན་མཛོད་འདི་ཅིག་ད་ཚིགས་བཅད་རེད་བ། འདུག་སེ་མར་ལྗགས་ཀློག་ཅིག་ཞུ་ཆོག་པ་བྱེད། ད་འདི་དཔེ་ཆ་འདི་ཨ་ནི་ཀུན་མཁྱེན་པདྨ་དཀར་པོས་ཀྱིས་མཛད་གནང་བ་ཡིན་ཙང་འདི་ད་ག་རེ་ཟེར་དགོས་རེད། ང་རང་ཚོའི་གི་བོད་ཀྱི་ད་ག་ལབ་རེད། རིག་གཞུང་ཟེར་དགོས་རེད་བ། ད་བོད་ཀྱི་རིག་གཞུང་ཟེར་ན་མི་འདུག་བོད་བརྒྱུད་ནང་བསྟན་གྱི་ཁོངས་སུ་གཏོགས་པའི་གི་དེ་ནི་ད་ལྟ་ང་རང་ཚོ་ཨ་ནི་ནང་པའི་གི་ལུགས་ལ་ད་དགག་བཞག་སྤོང་གསུམ་བྱེད་ཀྱི་ཡོད་རེད་བ། ད་དགག་བཞག་སྤོང་གསུམ་གནང་ཡག་གི་ད་དཔེ་ཆ་འདྲ་པོ་དེ་ཡང་མིན་ན་གནང་བའི་གི་དཔེ་ཆ་འདྲ་པོ་དེ་འདི་ཆགས་ཀྱི་ཡོད་རེད་ཅིག་ཨ་ནི་འདི་དང་དེ་ནི་ད་ལྟ་འདི་ཕྱག་ཆེན་ཟླ་བའི་འོད་ཟེར་ཟེར་གྱི་རེད་བ། ཕྱག་ཆེན་ཟླ་བའི་འོད་ཟེར་འདི་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱིས་མཛད་བཞག་ཡོད་འདུག་ཟེར་ནས་གཉིས་ཡོད་རེད། ད་འདིའི་ནང་ནས་ད་ལྟ་འདི་ད་དགག་བཞག་སྤོང་ལེན་ད་འདུག་ཟེར་ནས་མར་ཁ་སང་ཞུས་པ་འདྲ་པོ་རེད། དང་པོ་མཆོད་བརྗོད་བྱས་དེ་ནས་རེད་བ། བརྩམ་པར་དམ་བཅའ་བ། ཨ་ནི་མཚན་ཉིད་དང་དབྱེ་བ་ལ་སོགས་པ། འདུག་བྱས་ནས་མགོ་ནས་མར་ཚུར་ཚིགས་བཅད་དང་སྦྲགས་ནས་ངས་དང་པོ་གཅིག་ད་རོབ་རོབ་རོབ་ཅིག་མར་ལྗགས་ཀློག་ཞུས་ཡིན་པ་ལ། འོ་འདུག་སེ་རེད། ཨ་ནི་སྤྱིར་བཏང་གི་ད་ང་རང་ཚོ་ད་ལྟ་སྒྲུབ་བརྒྱུད་ད་དྭགས་པོ་བཀའ་བརྒྱུད་ཟེར་ན་མི་འདུག་དེ་ནི་འབྲུག་པ་བཀའ་བརྒྱུད་ཀྱི་ལུགས་ལ་དེ་ནི་བཤད་པ་ཚིག་གི་སྐོར། གདམས་ངག་ཉམས་ལེན་གྱི་སྐོར། རྟོགས་པ་བྱིན་རླབས་ཀྱི་སྐོར་ལ་སོགས་པ་ཡོད་དུས་ཙང་ནས་ད་ད་ལྟ་སྐབས་སུ་བབ་པ་གསུམ་པ་རྟོགས་པ་བྱིན་རླབས་ཀྱི་སྐོར་འདི་ཚིགས་བཅད་དེ་ལ་ཐུག་བསྡད་ཡོད། ད་འདི་སྤྱིར་བཏང་གི་ང་རང་ཚོ་ད་སྔར་ཡིན་ན་བོད་ནང་ལོགས་ལ་དེ་ནི་ད་མཁས་པ་མང་པོ་ཞེ་པོ་ཅིག་བྱོན་ཡོད། མཁས་པ་གྲུབ་པ་དེ་ནི་མཁས་གྲུབ་གཉིས་ལྡན་དེ་འདྲ་མང་པོ་ཅིག་བྱོན་ཡོད་དུས་ཙང་ནས་ནི་ཨ་ནི་ད་ཕར་ཚུར་ཅིག་ང་རང་ཚོ་དེ་འདྲའི་རྩོད་གླེང་གནང་ཡ་དང་དེ་འདྲའི་ཨ་ནི་དེ་འདྲའི་གི་ཅིག་ཡང་ལམ་ལུགས་ཤིག་ཡོད་རེད་བ། ཕར་ཚུར་ད་རྩོད་པའི་སྒོ་ནས་ཡང་ཅིག་ང་རང་ཚོའི་གི་ད་ཆོས་བརྒྱུད་ཡིན་ནའི་འདྲ་ཆོས་ལུགས་ཡིན་ནའི་འདྲ་དེའི་གཞུང་དེ་ལ་བརྟེན་པའི་གི་གཞུང་ད་དེའི་གི་ཁོངས་སུ་གཏོགས་པའི་གཞུང་དེ་ཚོ་ལ་དེ་ནི་དགག་བཞག་སྤོང་གསུམ་ལ་སོགས་པ་བྱེད་ཡ་དང་དེ་ནི་དག་ཐེར་ཟེར་བ་རེད་བ་ལ། ད་བསྟན་པ་དག་ཐེར་བྱེད་ཡ་ལ་སོགས་པ་དེ་འདྲའི་གི་ཅིག་ལུགས་སྲོལ་ཅིག་ཡོད་རེད་བ། ཨ་ནི་གཙོ་བོ་གཅིག་ང་ཚོ་ཕལ་ཆེར་ངེད་ཀྱི་ད་བསམ་ཚུལ་ལ་ས་སྐྱ་པཎ་ཆེན་ཁོང་ཡིན་ས་ཡོད། ཁོང་གིས་དེ་ནི་ཚིགས་བཅད་ཅིག་གསུངས་ཡོད་རེད་བ། དེ་ཕྱག་རྒྱ་ཆེན་པོ་སྒོམ་སྒོམ་ནས་ནི་དུད་འགྲོར་འགྲོ་བ་མང་དུ་མཐོང་། ཕྱག་རྒྱ་ཆེན་པོ་མང་པོ་སྒོམ་ན་ནི་དུད་འགྲོ་ལ་འགྲོ་ཡ་གི་ཉེན་ཁ་ཡོད་རེད། ད་འདི་ཁོང་གིས་རྩོད་པ་སློང་བ་འདྲ་བོ་ཞིག་ད་འདི་ཁོང་གིས་ཅིག་ང་རང་ཚོ་ད་ཕལ་སྐད་ལ་ཞུ་བ་ཡིན་ན་ལྟ་ཚོད་འདྲ་བོ་ཞིག་གཟིགས་བྱས་རེད་བ། དེ་ནི་ང་ཚོས་ཀྱི་ད་དྭགས་པོ་བཀའ་བརྒྱུད་ཀྱི་ཨ་ནི་ཆོས་བརྒྱུད་འཛིན་པའི་གི་ནང་ལ་དེ་ནི་མཁས་པ་དེ་འདྲས་འདུག་པས་མི་འདུག་ཟེར་ད་ཅིག་ཁོ་རང་གི་ཅིག་ལྟ་ཚོད་འདྲ་བོ་ཞིག་གཟིགས་བྱས། འདི་བྱས་ནས་འདི་ཚིག་འདི་གསུངས་པ་རེད་གསུང་གི་འདུག་ཨ། འདི་ཡང་ཅིག་གི་ཟུར་ཟ་དང་དེ་འདྲའི་གང་མ་རེད། ཡང་མང་པོ་ཅིག་གིས་ནོར་ནས་ས་པཎ་གྱིས་ད་ཟུར་ཟ་འདྲ་བོ་ཅིག་གསུངས་མེད་ན་བསམ་བསམ་འདྲ་བོ་ཅིག་འདི་འདྲས་དགོངས་ཡ་སྲིད་པ་རེད། དེ་འདྲས་མ་རེད། ད་འདི་དགག་བཞག་སྤོང་གསུམ་ཟེར་མཁན་འདི་བསྟན་པ་ལ་དག་ཐེར་ཡོང་ཡ་གི་ཆེད་དུ་ཁོང་དགོངས་གཞི་ཆེན་པོ་ཅིག་དགོངས་ནས་ནི་ས་པཎ་གྱིས་འདུག་བྱས་ནས་མར་གསུངས་པ་རེད། དེ་གསུང་དུས་ཙ་ནས་ཨ་ནི་པདྨ་དཀར་པོ་ལ་སོགས་པ་དང་དྭགས་པོ་བཀྲ་ཤིས་རྣམ་རྒྱལ་ལ་སོགས་པ་ཁོང་རྣམ་པས་ཀྱི་དེ་ནི་འདུག་བྱས་ནས་དེ་ཕྱག་རྒྱ་ཆེན་པོའི་གི་ད་ཁུངས་ལུང་དང་ནི་བརྒྱུད་པ་དང་དེ་ཚོ་ད་མཚན་ཉིད་ལ་སོགས་པ་ག་འདྲས་ཡིན་མིན་དེ་ཆ་ཚང་འདུ་འདྲི་བྱས་ནས་ཨ་ནི་ད་ལྟ་ཕྱག་ཆེན་གན་མཛོད་དང་དེ་ཚོ་ནང་མར་གསུངས་ཡོད་རེད་བ། འོ་དེ་འདྲས་ད་བྱུང་སྟངས་བྱུང་ལུགས་འདྲ་བོ་དེ་དཔེ་ཆ་དེ་ཚོ་གྲས་དེ་བྱུང་སྟངས་བྱུང་ལུགས་འདྲ་བོ་དེ་འདྲས་ཅིག་རེད། ད་ཁྱེད་རང་རྣམ་པ་མཁྱེན་གྱི་རེད། ད་ངེད་ཀྱིས་ད་ག་སེ་ཅིག་ད་གལ་པོ་ཆེ་ལ་ནན་ཏན་དེ་འདྲས་ཅིག་ང་རང་གང་དྲན་དྲན་འདྲ་ཅིག་ད་ཅིག་ཕན་ན་བསམ་ཅིག་མར་ཞུས་བཞག་པ་ཡིན། ལགས་སོ། ད་འདི་ནི་མ་དུ་ད་ཚིག་དང་གོ་དོན་དེ་ཚོ་དཔེ་གོ་བ་ཆེན་པོ་རེད། གོ་བ་ཆེན་པོ། ད་ང་ཚོ་འདྲ་པོ་མི་གི་ཞེ་དྲག་ཞེ་དྲག་ད་གོ་ཐུབ་པ་ཡོད་མ་རེད། ད་ཡིན་ན་ཡང་ད་ཅིག་བསྟན་པ་ལ་ཅིག་ཕན་ན་བསམ་དེ་འདྲའི་འདྲ་ཞིག་མར་ ཞུས་བསྡད་ཀྱི་ཡོད། ད་ངས་ཀྱི་རེད་བ་ལ་ཁྱེད་རྣམ་པ་དེ་ནི་ཐུགས་ཕན་གསོས་ན་བསམ། ད་ཐུགས་ཕན་གསོས་ཡ་ད་ཡོད་མ་རེད། ངས་ང་མི་ཐེབས་ཆག་ཅིག་གིས་དེ་འདྲ་མ་ད་ང་རང་སྤུ་གུ་ནང་བཞིན་བྱས་མར་དེ་ནི་མར་ཀློག་གི་ཡོད། ལགས་སོ་ལགས་སོ། འོ་ལགས་སོ། དེ་ནི་གསུམ་པ་རྟོགས་པ་བྱིན་རླབས་ཀྱི་སྐོར་ནི། ད་ཚིགས་བཅད་མང་ཀྱང་ཚིགས་བཅད་རྐྱང་པ་ཞུ་གི་ཡིན་ད། གོ་ཆ་གཉིས་ལ་བརྟེན་ནས་སུ། རྣམ་རྟོག་ལམ་དུ་བྱས་པ་ཡིས། མཚན་ཉིད་ཐེག་པས་མ་བསླད་པར། སྐྱེ་མེད་རྟོགས་པའི་གདམས་ངག་འདིས། ད་འདུ་བྱས་ནས་ད་ཕྱག་ཆེན་དེ་ཚོ་མང་ཆེ་ཅིག་ད་བླ་མའི་མན་ངག་དང་གདམས་ངག་ལ་བརྟེན་ནས་ཡོང་བསྡད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། རྒྱུད་དང་མན་ངག་དེ་ཚོ་ལ་བརྟེན་ནས་དེ་གི་འདུ་བྱས་ནས་གསུང་གི་ཡོད་ས་རེད། ད་དེའི་རྗེས་ལ་གཉིས་པ་ལྷན་ཅིག་སྐྱེས་སྦྱོར་གཙོ་བོར་འདོན་པའི་རྒྱུ་མཚན་ཟེར་གྱི་འདུག་དེ་ལྷན་ཅིག་སྐྱེས་སྦྱོར་ཟེར་ཏེ་ལྷན་ཅིག་སྐྱེས་སྦྱོར་ཟེར་དེ་ད་ང་རང་ཚོ་བོད་པའི་གི་ཚིག་ལ་ལྷན་ཅིག་སྐྱེས་སྦྱོར་ཟེར་གྱི་རེད་བ། སཾ་སྐྲྀཏ་གི་སྐད་ལ་ས་ཧ་ཇ་ཟེར་གྱི་རེད། ས་ཧ་ཇ། ས་ཧ་ཇ་ཟེར་དུས་ལྷན་ཅིག་ཏུ་སྐྱེས་པ། ས་ཧ་ཟེར་ན་ལྷན་ཟེར་གྱི་རེད་བ། ཇ་ཟེར་དུས་དེ་སྐྱེས་པ་ཟེར་གྱི་རེད་བ། ཇ་ཏ་ཇ་ཏ་ཟེར་དུས་སྐྱེས་པ་ཟེར་དུས་ལྷན་ཅིག་ས་ཧ་ཇ་ཟེར་བ། འོ་དེ་རེད། ད་དེ་རྒྱུ་མཚན་འདྲ་པོ་དེ་མར་གསུང་གི་འདུག་ཨ། གཙོ་བོར་ག་ཞིག་སྟོན་པ་ཡིན་ཏེ། སེམས་སྟོང་པ་ཉིད་ལ་སྦར་འཛིན་བྱས། རྗེ་སྐུ་དྲིན་ཆེ་བོ་མཻ་ཏྲི་པ། སེམས་དངོས་པོའི་གནས་ལུགས་གཏན་ལ་ཕབ། ད་ང་ཚོའི་གི་ཅིག་ཆུ་བོ་གངས་ལ་གཏུགས་པ་ནང་བཞིན་གྱི་ད་ཐུག་ས་འདྲ་པོ་གཙོ་བོ་དེ་དེ་ནི་ད་མཻ་ཏྲི་པ་དང་རྒྱལ་བ་མཻ་ཏྲི་པ་གྲུབ་ཆེན་རེད་བ། མཻ་ཏྲི་པ་རྒྱ་གར་གྱི་གྲུབ་ཆེན་མཻ་ཏྲི་པ་ད་དུས་རབས་10པ་11་དེ་བ་བྱོན་བསྡད་མཁན་གྱི་དེ་འདྲ་རེད། མཁས་པ་ནཱ་རོ་པ་ལ་སོགས་པ་ཁོང་རྣམ་པ་ལ་ཕར་གཏུགས་ཡོད་རེད་བ། འོ་འདུག་བྱས་ནས་ཨ་ནི། གཡས་གཡོན་འཕོ་བ་ཉི་ཟླའི་རླུང་། འཕོ་མེད་དྷུ་ཏིའི་ཁྱིམ་དུ་ཚུད། ཡིད་ཀྱི་གཡོ་བ་གཟུང་འཛིན་གཉིས། ད་དེ་ཚོ་གྲས་སྔགས་ཀྱི་ཚིག་མཐོ་པོ་ཞེ་དྲག་རེད། སྒོམ་དང་བྲལ་བར་རབ་ཏུ་ཞི། དགོངས་དག་དེ་སྤྲོས་དང་བྲལ་བར་རབ་ཏུ་ཞི། ད་དེ་ཚོ་ང་ཚོ་གཟུང་འཛིན་གྱི་རྣམ་རྟོག་དེ་ཚོ་ཕར་ག་འདྲ་ཞི་གི་ཡོད་མེད་འདི་དེ་འདྲ་གསུང་གི་འདུག་བ། དེ་ང་རང་ཚོ་ལུས་རེད་བ། དེ་འདྲས་ལུས་ལ་འགྲིག་ན་རྟོགས་པ་ནམ་ན་ཤར། རྟེན་འབྲེལ་འདི་ཁོ་ན་ལུས་ལ་འགྲིག་དགོས་ཀྱི་ཡོད་རེད། ལུས་ཀྱི་འདུག་སྟངས་འདི་ཚོ་ཡིན་ནའི་ང་རང་ཚོ་རྡོ་རྗེ་སྐྱིལ་ཀྲུང་ལ་སོགས་པ་བྱས་དེ་ཚོ་གི་རྒྱུ་མཚན་གཙོ་བོ་གཅིག་ཁོ་རྟེན་འབྲེལ་འདི་ཁོ་ལུས་ལ་འགྲིག་འོང་དུས་ཨ་ནི་རྟོགས་པ་འདི་ཁོ་ནང་ལ་ཤར་འོང་། རྟེན་འབྲེལ་ཁོ་ར་འཆུག་ཚར་ན་དེ་ནི་ཡོང་ཁོ་ཡོང་ཡ་ཁོ་ར་ཡོད་མ་རེད། འོ་འདུག་བྱས་བྱས་ཨ་ནི་དེ་ནཱ་རོ་ཆོས་དྲུག་ཞེས་བྱའི་ཁྲིད། མི་ལ་ཡན་ཆད་དེ་ལས་མེད། ཆོས་དྲུག་བོར་ནས་ལམ་འབྲས་དང་། ཕྱག་རྒྱ་ཆེན་པོ་ལ་སོགས་པ། གཞན་གྱི་གདམས་ངག་སྒོམ་བཞིན་དུ། ནཱ་རོའི་བརྒྱུད་པར་འདེད་བྱེད་པ། གཞན་དང་འགལ་བ་ལྟ་ཅི་སྨོས། རང་ལུགས་དང་ཡང་འགལ་བ་ཡིན། ད་འདུག་བྱས་ནས་ཨ་ནི་དེ་ཅིག་ད་དེ་ཡང་ག་རེ་ཟེར་དགོས་རེད། བཀའ་བཀྱོན་འདྲ་པོ་ཏོག་ཙམ་གནང་གི་ཡོད་ས་རེད། དེ་ཕལ་ཆེར་ད་དགག་པ་རྒྱག་མཁན་ཕ་རོལ་པོ་ཕ་རོལ་གྱི་རྒོལ་བ་ཟེར་བ་ང་ཚོ་ཕྱི་རྒོལ་དང་ནི་སྔ་རྒོལ་ཟེར་བ། དེ་སྔ་རྒོལ་དང་ཕྱི་རྒོལ་ཟེར། ད་སྔ་རྒོལ་དེ་ཚོ་ལ་ད་ཕལ་ཆེར་ཁོང་གིས་ཏོག་ཙམ་ཕར་ངར་ནས་གསུང་གི་ཡོད་ས་རེད་ད། ནཱ་རོ་ཆོས་དྲུག་ཞེས་བྱའི་ཁྲིད། མི་ལ་ཡན་ཆད་དེ་ལས་མེད་ཟེར། ད་ནཱ་རོ་ཆོས་དྲུག་དང་དེ་ཚོ་དེ་ནི་མི་ལ་ཡན་ཆད་ལ་མ་གཏོགས་ཡོད་མ་རེད། གསུང་ཡ་འདྲ་པོ་ད་དེ་འདྲས་རེད་བ། ད་དེ་ཚོ་ད་འགྲེལ་བཤད་ཞིབ་ཚགས་ཞུ་མི་དགོས་བྱས། ཁྱེད་རྣམ་པས་ཚིགས་བཅད་དེ་ཚོ་གཟིགས་ན་མཁྱེན་གྱི་འདུག་བ་ལ། འོ་ཡ་ལགས་སོ། ད་ལེའུ་གཉིས་པ་ཕྱག་རྒྱ་ཆེན་པོའི་ངོས་འཛིན་རོ། ཕྱག་རྒྱ་ཆེན་པོའི་ངོས་འཛིན་སྟངས་སྐོར་དེ་གསུང་གི་འདུག་ཨ་ནི། ངེད་ཀྱི་ཕྱག་རྒྱ་ཆེན་པོ་ནི། དབང་ལས་བྱུང་བའི་ཡེ་ཤེས་དང་། རིམ་པ་གཉིས་ཀྱི་ཏིང་འཛིན་ལས་བྱུང་བའི་རང་བྱུང་ཡེ་ཤེས་ཡིན། ད་འདུག་བྱས་ནས། དེ་དབང་འདི་ཞུ་ཡས་དེ་དཔེ་གལ་ཆེན་པོ་རེད་བ། ད་ང་ཚོ་ཕྱག་ཆེན་འདི་ཚོ་ཞུ་འོང་དུས་ཙམ་ནས་དང་པོ་དབང་དེ་ཚོ་ཞུས། དེ་ནས་ལུང་དེ་ནས་ཁྲིད་ཞུས་ནས་གཞི་ནས་འདུག་བྱས་ནས་དེ་བླ་མའི་གདམས་ངག་གིས་རྩིས་ཟིན་པའི་ཐོག་ནས་ནི་རང་རྒྱུད་ཀྱི་གཏན་ལ་ཕབ། དེ་ནང་བཞིན་གྱི་དེ་ནི་གཞན་ལ་ཡང་ཕར་འཆད་པར་བྱེད། དེ་འདྲ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ངེད་ཀྱི་ཕྱག་རྒྱ་ཆེན་པོ་ནི། དབང་ལས་བྱུང་བའི་ཡེ་ཤེས་དང་། རིམ་པ་གཉིས་ཀྱི་ཏིང་འཛིན་ལས་བྱུང་བའི་རང་བྱུང་ཡེ་ཤེས་ཡིན། རིམ་པ་གཉིས་ཟེར་དུས་རིམ་གཉིས་ཟེར་དུས་ང་ཚོ་བསྐྱེད་རིམ་དང་རྫོགས་རིམ་དེ་ཚོ་གི་སྒོ་ནས་ནི་ཁོ་ཉམས་སུ་བླངས་གཏན་ལ་ཕབ་འོང་དུས་ཙམ་དེ་ནི་ཁོ་ཡེ་ཤེས་ཟེར་གྱི་དེ་ནི་ཁོ་རྒྱུད་ལ་འཆར་ཡོང་གི་རེད་བ། དེ་གསུང་གི་ཡོད་ས་རེད། ད་དེ་ནས་མ་དེའི་དབང་ལས་བྱུང་བ་དང་རྫོགས་པའི་རིམ་པ་ལས་བྱུང་བ་གཉིས་ཀ་དེ་དཔེའི་ཡེ་ཤེས་སུ་འདོད་པར་སྣང་སྟེ། དེ་ཉིད་ཀྱིས་རེད་བ། ཇོ་བོ་ནཱ་རོ་ཏ་པ་ནི། དབང་བསྐུར་དུས་སུ་མཐོང་ལམ་སྐྱེས། དེ་ནི་སྐད་ཅིག་དེ་ལ་འགག། ཆོས་མཆོག་རྗེས་ཀྱི་མཐོང་ལམ་ནི། འགག་པ་མེད་ཅེས་གསུངས་པར་གྲགས། དེ་ནི་དཔེ་ཡི་ཡེ་ཤེས་ལ། མཐོང་བའི་ལམ་དུ་བཏགས་པར་ཟད། ད་དེ་ཚོ་ཚིག་མཐོ་པོ་རེད་འདུག་བ་ལ། ནི། པཎ་ཆེན་ནཱ་རོ་པ་འདྲ་པོ་ཆ་བཞག་ན་དེ་ནི་དབང་ཁོ་རང་ད་ལྟ་རྗེ་ཏི་ལོ་པས་ཀྱི་དེ་ནི་དབང་བསྐུར་བ་ཙམ་གྱིས་དེ་ནི་མཐོང་ལམ་རྒྱུད་ལ་འདུག་བྱས་ནས་ཤར་བསྡད་པ་དེ་འདྲ་རེད་བ་ལ། བྱས་ཙང་ག་ཨ་ནི་ད་ལྟ་ང་ཚོ་ཆོས་མཆོག་རྗེས་ཀྱི་མཐོང་ལམ་ནི་དེ་ནི། ད་ལྟ་ང་རང་ཚོ་ད་ལམ་རིམ་པ་དེ་ཚོ་ཡར་མར། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་དུ་བྱས་ནས་བཞག་ཡ་ཡོད་རེད་བ། ལམ་ལྔ་ས་10་དེ་ནས་བཞག་ཡ་ཡོད། དེ་ནས་ཆོས་མཆོག་གི་རྗེས་ཀྱི་མཐོང་ལམ་ཟེར་ཡ་དེ་དེ་ནས། ཁོ། འདིའི་རྗེས་སུ་ཆོས་མཆོག་གི་རྗེས་སུ་ལ་དེ་མཐོང་ལམ་ཤར་འོང་དུས་ཙ་ནས་དེ་འགག་པ་མེད་ཅེས། དེ་འགག་པ་མེད་པ་རེད་བ། དུ་བྱས་ནས་དེ་ནི་ཡེ་ཤེས་འགག་པ་མེད་པ་རྒྱུད་ལ་ཤར་ཡོང་དགོས་ཟེར་བ་ལ། དེ་ནི་དཔེ་ཡེ་ཤེས་ལ། དེ་དཔེ་ཡི་ད་དཔེ་འདྲ་ཅིག་བཞག་རེད། ཡིན་ནའི་དེ་ལ། དེའི་སྐབས་སུ་ལ་དེ་ནི་མཐོང་བའི་ལམ་དུ་ད་མཐོང་ལམ་ཟེར་ནས་བཏགས་བཞག་པ་ཅིག་རེད། ཆོས་མཆོག་ཟེར་དེ་གི་རྗེས་ཀྱི་མཐོང་ལམ་དེ་ལ་ཆོས་མཆོག་ཟེར་དེ་ཁོ་མིང་ཙམ་ཅིག་ད་བཏགས་བཞག་པ་ཅིག་དེ་འདྲ་ཅིག་རེད་ཟེར་ནས་གསུངས་འདུག་བ། དེའི་དང་པོ་དབང་དང་འཕགས་པ་ལྷ་ཡི་སྤྱོད་བསྡུས་སུ། ད་དེ་ཚོ་ད་ལྟ་ཚིགས་བཅད་གོང་དེ་གི་དེ་ནི་དབང་དང་དེ་ནི་འཕགས་པ་ལྷ་ཟེར་ང་ཚོ་ད་ཨཱརྱ་དེ་བ་ཁོང་གིས་དེ་ནི་སྤྱོད་བསྡུས་ནང་ལ་ག་རེ་གསུངས་ཡོད་ཟེར་ན། བདེན་པ་མཐོང་ཡང་ལས་མཐའ་ལ། ཆགས་པར་གསུངས་པ་རྫོགས་རིམ་གྱིས། རང་བྱུང་ཡེ་ཤེས་རྟོགས་པ་ནི། དཔེ་ཡེ་ཤེས་ཉིད་ལ་དགོངས། ད་འདི་ལུང་བྱས་ལུང་དྲངས་ནས་རོ། འོ་འདི་རེད། དེ་ནང་བཞིན་གྱི་དེ་བ་ལ་ད་ཚིགས་བཅད་དེ། དེ་དང་། ལམ་འབྲས་ལ་སོགས་པ། གྲུབ་ཐོབ་རྣམས་ཀྱི་དགོངས་པ་མཐུན། དེས་ན་ངེད་ཀྱི་མཐོང་ལམ་ནི། འཕགས་པ་མིན་ལ་འབྱུང་མི་སྲིད། རེད་བ། ད་འདིར་བྱས་ནས་གང་བྱེད། ད་ལྟ་རེད་ལ། ད་འདི་ད་ཅི་སྔོན་དུ་ཞུས་པ་དཔེ་ཡེ་ཤེས་བྱས། དེ་ནས་མར་བྱས་ནས་དེ་ང་རང་ཚོ་ད་ཕྱག་རྒྱ་ཆེན་པོ་རེད། ད་ནང་བཞིན་གྱི་ལམ་འབྲས་རེད། ཨ་ནི་གྲུབ་ཐོབ་རྣམས་ཀྱིས་དེ་ནི་ཁོ་རང་ཚོ་ད་སྒོམ་སྒྲུབ་གནང་ནས་ནི་རྟོགས་པ་རྒྱུད་ལ་ཤར་བྱས། དེ་ནི་ཡེ་ཤེས་ཀྱི་ངོ་བོ་མངོན་དུ་གྱུར་ཡོང་དུས་ཙ་ནས་དེ་ནི་ཕྱག་རྒྱ་ཆེན་པོ་དགོངས་པ་ལོན་འགྲོ་གི་རེད་བ། དེ་འདྲ་ཡིན་དུས་ཙ་ནས་གྲུབ་ཐོབ་རྣམས་ཀྱི་དགོངས་པར་མཐུན། འདི་ང་ཚོའི་གི་ཕྱག་རྒྱ་ཆེན་པོ་འདི་དེ་ནི་གྲུབ་ཐོབ་ཀྱི་གྲུབ་ཐོབ་ད་80་ལ་སོགས་པ་སྔོན་མ་བྱུང་ཡོད་རེད་བ། ཀྱང་དེ་ཚོ་ཡི་དགོངས་པ་དང་མཐུན་པ་ཡིན་མ་གཏོགས་གཅིག་གིས་དེ་དང་འགལ་བ་མེད་གསུང་གི་ཡོད་ཟེར། དེས་ན་ངེད་ཀྱི་མཐོང་ལམ་ནི། འཕགས་པ་མིན་ལ་འབྱུང་མི་སྲིད། དེ་ཕྱག་རྒྱ་ཆེན་པོ་ནས་བཤད་པའི་གི་མཐོང་ལམ་ཟེར་ཡ་འདི་ནི་འཕགས་ལམ་ཟེར་བ་རེད་བ། ད་ང་ཚོ་མ་ཐོབ་བར་དུ་དེ་འཕགས་པའི་གི་ལམ་དེ་མ་ཐོབ་བར་དུ་ལ། ད་འཕགས་པའི་གི་གོ་འཕང་མ་ཐོབ་བར་དུ་ལ་ནི་འབྱུང་སྲིད་ཀྱི་མ་རེད་ཟེར། མཐོང་ལམ་ཐོབ་ཚར་དུས་ཙ་ནས་གཞི་ནས་དེ་ནི་ད་མཐོང་ལམ་སྐད་ཅིག་དང་པོ་ཞུ་དགོས་ན་ག་རེ་ཞུ་དགོས་ན། ད་དེའི་སྐབས་སུ་ལ་ཨ་ནི་འཕགས་པ་ཆགས་འགྲོ་གི་རེད་བ། ང་ཚོ་སོ་སོའི་སྐྱེ་བོ་ནས་ཡར་འཕགས་བྱས་ནས་འཕགས་པ་ཞུ་དགོས་རེད་བ། འཕགས་པ་མིན་ལ་འབྱུང་མི་སྲིད། ལགས་སོ། དེ་ནས་ནཱ་རོ་དང་ནི་མཻ་ཏྲི་པའི། ཕྱག་རྒྱ་ཆེན་པོ་གང་ཡིན་པ། དེ་ནི་ལས་དང་ཆོས་དང་ནི། དམ་ཚིག་དང་ནི་ཕྱག་རྒྱ་ཆེ། གསང་སྔགས་རྒྱུད་ལས་ཇི་སྐད་དུ། གསུངས་པ་དེ་ཉིད་ཁོང་བཞེད་དོ། ཟེར་བ། ནཱ་རོ་པ་དང་མཻ་ཏྲི་པ་ལ་སོགས་པ་ངས་དེ་ཅིག་ཞུས་ཡིན་པ། དེ་རྣམས་ནས་མར་བྱུང་བའི་གི་དེ་ནི་ཕྱག་རྒྱ་ཆེན་པོ་འདི། ནི་ད་ལས་དང་ཆོས་དང་དམ་ཚིག་དང་རོ། དེ་འདྲའི་གི་ད་ལས་ཀྱི་ཕྱག་རྒྱ་དང་ཆོས་ཀྱི་ཕྱག་རྒྱ་དང་དམ་ཚིག་གི་ཕྱག་རྒྱ་ལ་སོགས་པ་དེ་འདྲའི་ཡོད་རེད་བ། དེ་ཚོ་ད་སྔགས་དང་འབྲེལ་ཞིག་མ་གསུང་གི་ཡོད་རེད་བ། དེ་ཚོ་ཚང་མ་ད་ཕྱག་རྒྱ། ཕྱག་རྒྱ་གི་ད་མ་ཧཱ་མུ་དྲ་ཞུ་འདུག་བ་ལ། ཕྱག་རྒྱ་ལྔ་ལ་སོགས་པ་དེ་འདྲ་གསུངས་ཡོད་རེད་བ། འོ་དེ་ཚོ་ད་འདི་རེད་འདུག་བ་ལ། གསང་སྔགས་རྒྱུད་ལས་ཇི་སྐད་དུ། གསུངས་པ་དེ་ཉིད་ཁོང་བཞེད་དོ། དེ་ནས་གསང་སྔགས་ཀྱི་རྒྱུད་ལས་ཀྱི་གསུངས་པའི་གི་ཆོས་དང་མཐུན་པ་ཅིག་མ་གཏོགས་ཅིག་གི་དེ་ལས་འགལ་བའི་གི་ཆོས་ཅིག་ཨ་ནི་གསུང་གི་མེད། དེ་འདྲ་གསུང་གི་ཡོད་ས་རེད། ད་ལྟ་ཕྱག་རྒྱ་ཆེན་པོ་ཟེར་དེ། ད་གང་ལས་དམ་ཚིག་འབྱུང་བའོ་ཟེར། ད་དེ་ནས་འཕགས་པ་ཀླུ་སྒྲུབ་ཉིད་ཀྱིས་ཀྱང་ཨ་ནི་ཕྱག་རྒྱ་བཞི་པ་ལ་ག་རེ་གསུངས་ཡོད་ཟེར་ན། ལས་ཀྱི་ཕྱག་རྒྱ་མི་ཤེས་པས། ཆོས་ཀྱི་ཕྱག་རྒྱ་མི་ཤེས་ན། ཕྱག་རྒྱ་ཆེན་པོའི་མིང་ཙམ་ཡང་། རྟོགས་པ་ཉིད་ནི་མི་སྲིད་གསུངས། བྱས་ཙང་ལས་ཀྱི་ཕྱག་རྒྱ་ཁོ་རང་དང་པོ་ངས་ནི་ཅིག་མགོ་མ་ཚོས་ན་དེ་ནི་ཆོས་ཀྱི་ཕྱག་རྒྱ་དེ་ཚོ་རྩ་ནས་ཤེས་ཀྱི་མ་རེད། དེ་ནང་བཞིན་གྱི་ད་ཕྱག་རྒྱ་ཆེན་པོ་ད་ག་པ་ག་པ་དེ་རྩ་ནས་ཁོ་རང་མིང་ཙམ་ཡང་དེ་ནི་རྟོགས་ཐུབ་ཀྱི་མ་རེད། དེ་འདྲ་ད་གསུང་གི་ཡོད་ས་རེད། ད་དེ་ཚོ་ཆོས་ཀྱི་ལས་ཀྱི་ཕྱག་རྒྱ་དང་ཆོས་ཀྱི་ཕྱག་རྒྱ་དང་དམ་ཚིག་གི་ཕྱག་རྒྱ། འོ་འདི་ཚོ་རེད་ལ། དེ་ནས་དབང་བསྐུར་བཞི་པ་མ་ཐོབ་པར། ཕྱག་རྒྱ་ཆེན་པོ་སོགས་བསྒོམ་དང་། རྣམ་པར་སྣང་མཛད་ཕྱག་རྒྱ་ཆེ། སྐུ་གསུང་ཐུགས་ཀྱིས་མཚན་པའོ། རོ། འོ་འདི་འདྲ་ཞིག་ད། འོ་ངས་ད་ཅི་གཅིག་དེ་གཅིག་ཞུ་ཡས་བྱས་ཤག་དེ་བ་འདི་ལ། ལས་ཀྱི་ཕྱག་རྒྱ་ལ་བརྟེན་ནས། ཆོས་ཀྱི་ཕྱག་རྒྱ་རྣམ་པར་བསྒོམ། དེ་ཡི་སྟེང་དུ་ཕྱག་རྒྱ་ཆེ། གང་ལས་དམ་ཚིག་འབྱུང་བའོ། བྱས་ཙང་ལས་ཀྱི་ཕྱག་རྒྱ་ལ་བརྟེན་ནས་དེ་ནི་ཆོས་ཀྱི་ཕྱག་རྒྱ་སྒོམ་དགོས་པ་རེད། དེའི་སྟེང་དུ་ལ་ནི་ཕྱག་རྒྱ་ཆེན་པོ་འདི་དམ་ཚིག་དང་ལྡན་པའི་ཐོག་ནས་དེ་ནི་འདུ་བྱེད་ནི་འབྱུང་བའོ། ད་གང་ཅི་དམ་ཚིག་གི་ཕྱག་རྒྱ་ཟེར་ཆོས་རོ་འདི་ཐ་མ་དེ་ཡོང་དགོས་རེད། འོ་དེ་གསུང་གི་ཡོད་ས་རེད། དེ་ནི་ད་ངས་ཡང་བསྐྱར་དེབ་ད་སྐྱོན་ཅིག་ཞུ་གིན་ད། ལས་ཀྱི་ཕྱག་རྒྱ་མི་ཤེས་པ་ཆོས་ཀྱི་ཕྱག་རྒྱ་མི་ཤེས་ན། འདི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་འདུག་ཕྱག་རྒྱ་བཞི་པ་ལ། ཕྱག་རྒྱ་བཞི་པོའི་མིང་ཙམ་ཡང་། རྟོགས་པ་ཉིད་ནི་མི་སྲིད་གསུངས། དབང་བསྐུར་བཞི་པ་མ་ཐོབ་པར། ཕྱག་རྒྱ་ཆེན་པོ་སོགས་བསྒོམ་དང་། རྣམ་པར་སྣང་མཛད་ཕྱག་རྒྱ་ཆེ། སྐུ་གསུང་ཐུགས་ཀྱིས་མཚན་པའོ། བྱས་ཙང་དབང་བཞི་པ་མ་ཐོབ་པ་ལ་དེ་ནི་ཕྱག་རྒྱ་ཆེན་པོ་ལ་སོགས་པ་དེ་འདྲ་སྒོམ་ཡ་རྩ་ནས་ཡོད་མ་རེད་ད། དེ་འདྲ་ཡིན་དུས་ཙང་ནས་རྣམ་པར་སྣང་མཛད་ཕྱག་རྒྱ་ཆེ། སྐུ་གསུང་ཐུགས་ཀྱིས་མཚན་པའོ། དེ་ནི་རྣམ་པར་སྣང་མཛད་ཀྱི་ཕྱག་རྒྱ་ཞུས་ན་མི་འདུག་ད་འདི་ནི་སྐུ་གསུང་ཐུགས་ཀྱིས་མཚན་པའོ། ད་རྣམ་པར་སྣང་མཛད་ཀྱི་སྐུ་གསུང་ཐུགས་ལ་སོགས་པའི་དེ་ནི་མཚན་པའོ། དེ་ལས་སྐྱེས་པའི་རྣལ་འབྱོར་མ། དེ་ཡི་བདེ་བ་ཟ་བ་ཉིད། དེ་དང་ལྷན་ཅིག་ཕྱག་རྒྱ་ཆེ། བདེ་བ་སྦྱིན་པས་དངོས་གྲུབ་འགྱུར། རོ། བྱས་ཙང་དེ་ལས་སྐྱེས་པའི་གི་དེ་ནི་རྣལ་འབྱོར་མ། ཡང་ང་རང་ཚོ་རྣལ་འབྱོར་མ་ལ་སོགས་པ་སྒོམ་ཡ་ཡོད་རེད་བ། རྣལ་འབྱོར་མ་ལ་སོགས་པ་ད་གང་ཅི། སྐུ་གསུང་ཐུགས་དང་ཕྱག་རྒྱ་ལ་ལས་དང་ལས་ཀྱི་ཕྱག་རྒྱ་ལ་སོགས་པ་དེ་འདྲ་བསྟེན་བྱས་དེ་ནི་ཡང་ཁོ་རང་སྒོམ་ཚུལ་ཕྱག་རྒྱ་ཆེན་པོ་སྒོམ་ཚུལ་གཅིག་ཡོད་རེད་བ། འོ་དེ་ནི་གང་ཅི་ལས་ཀྱི་ཕྱག་རྒྱ་མ་ལ་སོགས་པ་དེ་འདྲ་བསྟེན་དེ་ནི་དེ་ཡི་བདེ་བ་ཟ་བ་དེ་ཡི་བདེ་བ་ཟ་བ་ཉིད། བདེ་བ་ཟ་བ་སོང་ཟ་བ་ད་གང་ཡིན་ན་མིན་ན་ཁོ་བདེ་བ་མངོན་དུ་གྱུར་པ་འདྲ་བོ་ཅིག་རེད་བ་ལ། དེ་དང་ལྷན་ཅིག་ཕྱག་རྒྱ་ཆེ། བདེ་བ་སྦྱིན་པས་དངོས་གྲུབ་འགྱུར། བྱས་ཙང་ད་འདིའི་ཐོག་ནས་དེ་ནི་ཁོ་སོ་སོ་བདེ་བ་སེམས་ལ་བདེ་བ་ལ་སོགས་པ་བདེ་བ་ཆེན་པོ་ལ་སོགས་པ་དེ་འདྲ་ཡོང་ཡ་གི་དེ་ནི་དངོས་གྲུབ་ཀྱི་དུ་འགྱུར་དགོས་རེད། དུང་ཅན་མ་འདི་ཕྱག་རྒྱ་ཆེ། དེ་ནི་གཏུམ་མོར་བརྗོད་པར་བྱ། སོ་སོར་སྡུད་ལ་ཕྱག་རྒྱ་ཆེ། ནང་པ་སྟོང་པའི་མཚན་ཉིད་དོ། བྱས་ཙང་དུང་ཅན་མ་ལ་སོགས་པ་ད་ཡང་འདི་ང་རང་ཚོ་ད་ལྟ་ལས་ཀྱི་ཕྱག་རྒྱ་ལ་སོགས་པ་དེ་འདྲ་བསྟེན་དུས་ཡང་མཚན་ཉིད་ཚང་དགོས་ཀྱི་རེད་བ། དཔེར་ན་དེ་འདི་ལས་ཀྱི་ཕྱག་ཆེན་དུ་བཞག་པ་དང་དུས་འཁོར་རྩ་རྒྱུད་དུས་འཁོར་རྩ་རྒྱུད་ཀྱི་ཚིག་རེད། ད་འདི་དུང་ཅན་མ་དང་ད་པདྨ་ཅན་དང་ད་དེ་འདྲ་མང་པོ་ཅིག་ཡོད་རེད་བ། དེ་འདི་ད་ལས་ཀྱི་ཕྱག་རྒྱ་གི་མཚན་ཉིད་ང་རང་ཚོ་མཁའ་འགྲོ་མའི་མཚན་ཉིད། དུང་ཅན་མ་འདི་ཕྱག་རྒྱ་ཆེ། དེ་ནི་གཏུམ་མོར་བརྗོད་པར་བྱ། ད་འདི་ང་རང་ཚོ་སྤྱི་བཏང་གི་ང་རང་ཚོ་ད་ནཱ་རོ་ཆོས་དྲུག་ལ་སོགས་པ་སྒོམ་དུས་ཙམ་གཏུམ་མོ་སྒོམ་ཡ་ཡོད་རེད་བ། གཏུམ་མོ་སྒོམ་བྱས། ཡང་དེ་འདྲའི་ཅིག་ད་ལམ་དང་རྟོགས་པ་མངོན་དུ་འགྱུར་ཡ་ལ་སོགས་པ་དེ་ནི་ས་ལམ་མངོན་དུ་འགྱུར་ཡ་ལ་སོགས་པ་དེ་འདྲའི་ཡོད་དུས་ཙང་ནི། སོ་སོར་སྡུད་ལ་ཕྱག་རྒྱ་ཆེ། ནང་པ་སྟོང་པའི་མཚན་ཉིད་དོ། གཙོ་བོ་ད་དེ་ང་རང་ཚོ་ཉོན་མོངས་ལས་དང་ཉོན་མོངས་པ་ལ་སོགས་པ་དེ་ནི་གཏུམ་མོ་བསྒོམས་ནས་གཏུམ་མོ་བསྒོམས་ནས་དེ་ནི་ཁོ་མེད་པར་ཚང་མ་ཁོ་ཅིག་ལས་དང་ཉོན་མོངས་པ་ལ་སོགས་པ་ཐམས་ཅད་ཕར་སྒྲིབ་གཉིས་དེ་ཚོ་ཚང་མ་ཕར་དག་འགྲོ་གི་ཡོད་དུས་ཙང་ནི། ནི་ནང་པ་སྟོང་པའི་མཚན་ཉིད་དོ། དེ་གང་ཅི་ད་གཏུམ་མོའི་ལམ་སྒོམ་ཉམས་ལེན་བྱེད་མཁན་ཡིན་ནའི་འདྲ་ག་རེ་ཡིན་ནའི་འདྲ། དེའི་དེ་ནི་གཙོ་བོ་ནང་པ་སྟོང་པའི་མཚན་ཉིད་འདྲ་བོ་ཅིག་རེད་བ། ལ་བརྟེན་བྱས། ཁོ་རང་དེ་གི་རྟོགས་པ་དོན་མངོན་དུ་གྱུར་ཡོང་དགོས་རེད་བ། འོ་འདི་འདྲ་བྱས་ནས་བྱས་ཨ་ནི། ཞེས་གཏུམ་མོ་དང་ད་སྒྱུ་ལུས་ཕྱག་ཆེན་དུ་བཞག་པ་སོགས་མ་བྱས་པས་སོ། བྱས་ཙང་ད་གཏུམ་མོ་འདི་ཡང་དེ་ནི་གཏུམ་མོ་རེད་བ། གཏུམ་མོ་སྒོམ་སྟངས་ད། གཏུམ་མོ་སྒོམ་པའི་སྐབས་སུ་ད་ལས་ཀྱི་ཕྱག་རྒྱ་དང་དེ་ནི་དེ་སྒྱུ་ལུས་ཀྱི་ཕྱག་ཆེན་ཟེར་ཡང་སྒྱུ་ལུས། སྒྱུ་ལུས་ཟེར་ནཱ་རོ་ཆོས་དྲུག་ནང་ལ་ཡོད་རེད་བ། སྒྱུ་ལུས་སྒོམ་ཡ་ལ་སོགས་པ་དེ་འདི་ཡང་ཕྱག་ཆེན་དུ་ཕར་ བཞག་ཡ་ལ་སོགས་པ་ད་མ་བྱས་པས་སོ། ད་དུ་སི་མ་བསྟན་ཡོད་རེད། ཡང་དབང་བསྐུར་དག་དང་མ་འབྲེལ་བར། དེ་ཡི་ཕྱག་རྒྱ་ཆེན་པོ་བཀག་ད་དབང་བསྐུར་བ་ལ་སོགས་པ་དེ་འདྲའི་ལ་འབྲེལ་བ་མེད་པ་ཡིན་ན་དེ་ནི་ཕྱག་རྒྱ་ཆེན་པོ་དེ་ཚོ། བཀག་གི་ཡོད་རེད་བ་ལ། འོ་འདི་འདྲའི་གྲབས་ཤིག་ད་འདི་ནས་མ་དེ་ཅེས་པ་ནི་ནམ་ཡང་མི་རིགས་ཏེ། དེ་དགག་པའི་གཞུང་མ་དམིགས་པ་དང་མདོ་ལུགས་ཀྱིས་འཚང་རྒྱ་བར་ཁས་བླངས་པ་དང་ནང་འགལ་ཡིན་ཞིང་། གཞན་ཡང་དེས་ན་གཞི་ཕྱག་རྒྱ་ཆེན་པོ་ཡུལ་ཅི་ནས་མི་མཐུན། གཞི་ཕྱག་རྒྱ་ཆེན་པོའི་ཐ་སྙད་ཁས་མི་ལེན་སྙམ་ན་བརྟག་གཉིས་སུ། ད་དེ་གཞི་ཡང་ད་གཞི་ཕྱག་རྒྱ་ཆེན་པོ་ལམ་ཕྱག་རྒྱ་ཆེན་པོ་འབྲས་བུ་ཕྱག་རྒྱ་ཆེན་པོ་ལ་སོགས་པ་དེ་འདྲ་ཡོད་རེད་བ། འོ་དེ་དེ་ནི་དེའི་སྐོར་དེ་ཚོ་མ་ད་ཅིག་གསུང་གི་ཡོད་ས་རེད། དེ་ནི་བྱས་ཙང་དབང་བསྐུར་དག་དང་མ་འབྲེལ་བ་དེ་ལ་ཕྱག་རྒྱ་ཆེན་པོ་བཀག་ཟེར་བ། ད་ད་ལྟ་དེ་བ་དེ་ལ་ག་རེ་གསུངས་འདུག་ཟེར་ན། ག་བུར་ཉིད་ནི་བདག་མེད་མ། བདེ་བ་བདག་མེད་ཚུལ་ཅན་ཉིད། དེ་ཡི་བདེ་བ་ཕྱག་རྒྱ་ཆེ། ལྟེ་བའི་དཀྱིལ་འཁོར་ཉིད་དུ་གནས། ད་འདུག་ཕྱིན། ད་དེ་ང་རང་ཚོ་ཁོ་ལུས་ཀྱི་དཀྱིལ་འཁོར་ལ་བརྟེན་པའི་གི་དེ་ནི་རྩ་འཁོར་དེ་ཚོ་རེད་བ་ལ་དེ་ཚོ་རེད་འདུག་བ། འོ་ད་དེ། འདུག་བྱས་དེ་ནི་དང་པོའི་དབྱངས་ཡིག་རང་བཞིན་ཏེ། བློ་ཞེས་སངས་རྒྱས་རྣམས་ཀྱིས་བཏགས། ད་ང་ཚོས་དབྱངས་དང་གསལ་བྱེད་ལ་སོགས་པ་དེ་འདྲའི་གི་ཐོག་ནས་སྒོམ་རྒྱག་ཡ་ཡོད་རེད་བ། འོ་འདི། དབྱངས་ཡིག་ལ་བརྟེན་ནས་དེ་ནི་དང་པོའི་དབྱངས་ཡིག་རང་བཞིན་ཏེ་དབྱངས་ཡིག་རང་བཞིན་དེ་ནི་དེ་ཡང་དེ་ནི་རང་བཞིན་དབྱངས་ཡིག་གི་རང་བཞིན་དེ་ལ་དེ་ནི་བློ་ཞེས་སངས་རྒྱས་རྣམས་ཀྱིས་བཏགས། དེ་ནི་དེ་ལ་བློ་ཟེར་ནས་ད་བཏགས་རེད། བློ་དང་ཡིད་དང་ད་སེམས་དང་འདི་ཚོ་རེད་བ་ལ། འོ་འདི་ཚོ་ཡིན་ས་རེད། ད་དེ་ཞེས་སུ་བམ། ཞེས་སུ་བམ། ཡང་རྟོག་པ་ཁ་ཚུམ་ཉིད་སྒོམ་གྱི། རིམ་གཉིས་ལས་བྱུང་ཡེ་ཤེས་ལ། ཕྱག་རྒྱ་ཆེན་པོར་མི་ཤེས་སོ། བྱས་ཙང་རྟོག་པ་ཁ་ཚུམ། རྟོག་པ་ད་ང་ཚོ་རྟོག་གེའི་བསྟན་བཅོས་ལ་སོགས་པ་ད་རྟོག་པ་དེ་འདྲའི་ཁ་ཚུམ་དེ་ཟེར་ན་མི་འདུག་ཅིག་རྟོག་གེ་ལུགས་ཀྱི་ཁ་ཚུམ་དེ་འདྲ་མང་པོ་ཅིག་ཐོག་ནས་དེ་ནི་རིམ་གཉིས་སྒོམ་ཡ་ཡོད་རེད་བ། དེ་འདྲའི་དེའི་ཡེ་ཤེས་དེ་ལ་དེ་ནི་ཕྱག་རྒྱ་ཆེན་པོའི་གི་དེ་ནི་དགོངས་པ་ལོན་ཐུབ་མ་རེད་དེ་གསུངས་ཡོད་ཟེར། དེ་ཡང་མི་རིགས་ཏེ། འཁྲུལ་ལུགས་ཕྱག་རྒྱ་ཆེན་པོར་དགག་པས་སོ། འཁྲུལ་ལུགས་ཕྱག་རྒྱ་ཆེན་པོར་དགག་པས་སོ། དེ་འདྲའི་ཐ་སྙད་ཁས་མི་ལེན་དགོངས་ན། སམ་བུ་ཊར་ས། གཏི་མུག་དམ་ཚིག་ཕྱག་རྒྱ་སྟེ། ཞེ་སྡང་རྟག་ཏུ་ཕྱག་རྒྱ་ཆེ། འདོད་ཆགས་ཆོས་ཀྱི་ཕྱག་རྒྱའོ། ཕྱག་རྒྱ་དེ་དག་རྣལ་འབྱོར་པས། རྣལ་འབྱོར་པས། རྫོགས་པར་བྱེད་པ་བསྟན་པར་བྱ། ཞེས་གསུངས་པ། ཅི་རེད་ན་གཞན་ཡང་། བླུན་པོས་ཕྱག་རྒྱ་ཆེ་བསྒོམས་པ། ཕལ་ཆེར་དུད་འགྲོར་འགྱུར་འགྲོ། ད་འདི་ཚོ་འདི་རེད་ད། ད་ཅི་ངས་གསུངས་པ་འདྲ་པོ་རོ། དེ་ཚོ་ད། དེ་ལ་ཕར་ཅིག་དགག་པ་འདྲ་པོ་ཅིག་སྐྱོན་གྱི་འདུག་བ་ལ། འོ་ལགས་སོ་ལགས་སོ། ད་ངས་ཞེ་དྲག་ཞེ་དྲག་ད་ཤེས་མ་རེད། ད་གང་ཤེས་ཤེས་ཅིག་ཕར་ཞུ་གི་ཡོད་ད་ལ། ད་དེ་འགྲེལ་བཤད་འདྲ་པོ་དེ་ཆུང་ཆུང་ཞིག་མ་འདུག་བ་ལ། སོགས་ནི་ཕྱོགས་ཆོས་རང་གིས་མ་གཟིགས་པར་གཞན་ལ་སྟོན་པའི་ངག་ཏུ་ཐུག་པས། གྲངས་ཅན་གྱི་རིང་ལུགས་འཛིན་རྒྱུ་ལགས་གྲང་། རིང་ལུགས་དེ་རྣམས་རྣམ་འགྲེལ་དུ། བདག་མཐོང་མིན་ཡང་གཞན་དག་གིས། མཐོང་བ་སྒྲུབ་བྱེད། ཅེས་ཁ་ཅིག་སོགས་ཀྱིས་བཀག་ཟིན་ཏོ། བདག་ཉིད་ཀྱིས་མཐོང་ངོ་ཞེ་ན་རང་ཉིད་ལ་གནོད་པར་འགྱུར་ཏེ། ཕྱག་རྒྱ་ཆེན་པོ་དབང་བཞི་པ་ཐོབ་ནས་སྟོན་རྒྱུ། དེའི་གདུལ་བྱ་ནི་དབང་པོ་རྣོན་པོར་ངེས་པས་སོ། ད། འོ་དེ་འདྲ་འདྲ་པོ་ཅིག་ད་དགག་བཞག་གནང་གི་འདུག་བ། འདི་རེད་འདུག་ལགས་སོ་ལགས་སོ། ད་འདི་ནས་མར་བྱས་ནས་ད། ད་ལྟ་འདི་ནས་མར་ད་དེ་མུ་མཐུད་ནས་མང་པོ་ཅིག་ཞུ་ཡས་འདུག་རེད་བ། ད་འདི་དེ་ཚོ་རྗེས་ལ་ཞུ་ཡས་ཡིན། ལགས་སོ། དེ་ནི་བཀའ་དྲིན་ཆེ།